ཨོ་སི་ཀྲེ་ལི་ཡའི་མངའ་སྡེ་ཁུན་སི་ལན་ཡི་གཙུག་ལག་སློབ་ཁང་གི་སློབ་མའི་མཐུན་ཚོགས་ཀྱི་སྐུ་ཚབ་ཌྲིའུ་ཕའོ་ལོ་ལགས་ཀྱིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་གྱིས་ཁུལ་དེར་རྒྱ་ནག་གི་དབང་ཤུགས་དང་དྲག་གནོན་ལ་སྐྱོན་བརྗོད་བྱས་པར་བརྟེན། ཁོང་སྤྱི་ཟླ་4པའི་ཚེས་27ཉིན་ཁུན་སི་ལན་གཙུག་ལག་སློབ་ཁང་ནས་ཕྱིར་འབུད་གཏང་རྒྱུའི་གསལ་བསྒྲགས་གནང་འདུག་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། I think it's pretty obvious at the university. ཁུན་སི་ལན་གཙུག་ལག་སློབ་ཁང་གི་ཆེ་མཐོང་དང་མིང་ལ་སྐྱོན་བརྗོད་མི་ཡོང་བའི་ཆེད། ང་སློབ་གྲྭ་ནས་ཕྱིར་འབུད་གཏོང་རྒྱུའི་རྒྱུ་མཚན་གཞན་བརྗོད་ཀྱི་ཡོད་ན་ཡང་། གལ་སྲིད་ད་རེས་ཁུན་སི་ལན་གཙུག་ལག་སློབ་ཁང་ནས་ང་ལ་ཤོག་གྲངས་196ཅན་གྱི་ཉེས་འཛུགས་ཡིག་ཆ་དེ་ཚོའི་ནང་གཟིགས་པ་ཡིན་ན། གཙོ་བོ་རྒྱ་ནག་གཞུང་ཚབ་ཁང་གི་ཡན་ལག་ལས་ཁུངས་ཀྱི་སྐུ་ཚབ་པ་ཌོག་ཊར་ཤུ་ཇེ་ལ་ངས་ཡོངས་གྲགས་སྐྱོན་བརྗོད་བྱས་ཡིན་པ་འཁོད་ཡོད། འདི་ནི་ཁུན་སི་ལན་གཙུག་ལག་སློབ་ཁང་དང་རྒྱ་ནག་གཞུང་གཉིས་མཐུན་གྲོགས་ཀྱིས་ང་ལ་ཉེས་འཛུགས་བྱེད་ཀྱི་ཡོད་པ་མངོན་གསལ་དོད་པོ་རེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གི་ནང་། ཁུན་སི་ལན་གཙུག་ལག་སློབ་ཁང་གི་མགྲིན་ཚབ་པས་གསུངས་ན། གནད་དོན་བྱེ་བྲག་པ་གཅིག་དམིགས་བཀར་གྱིས་གཙུག་ལག་སློབ་གྲྭའི་སྒྲིག་ཁྲིམས་སྐོར་འགྲེལ་བརྗོད་བྱས་པ་ཡིན་ན་དེ་འོས་འཚམ་མེད་ལ། འོན་ཀྱང་ཁུན་སི་གཙུག་ལག་སློབ་ཁང་གི་སློབ་ཕྲུག་ཌྲིའུ་ཕའོ་ལོ་ལགས་ལ་ཁོང་གི་ཆབ་སྲིད་ལྟ་ཕྱོགས་དང་འབྲེལ་བའི་བསམ་ཚུལ་རྣམས་བརྗོད་པར་གཙུག་ལག་སློབ་ཁང་ངོས་ནས་ཁོང་ལ་ཁྲིམས་ཆད་བྱེད་ཀྱི་ཡོད་པ་བརྗོད་བཞིན་ཡོད་པ་དེ་ལ་ངོས་ལེན་བྱེད་ཀྱི་མེད། ཡང་ཁུན་སི་ལན་གཙུག་ལག་སློབ་ཁང་གི་སློབ་ཕྲུག་ཟུར་པ་དང་ད་ལྟ་ཨོ་སི་ཀྲེ་ལི་ཡའི་ཁུན་སི་ལན་མངའ་སྡེ་ཁུལ་གྱི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གསུངས་ན། ཁོ་རང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་འཐབ་རྩོད་བྱེད་ཡ་དང་ལས་འགུལ་སྤེལ་ཡ་དེ་འདྲ་དཔེ་དགའ་པོ་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་མི་གཞུང་འདིས་དམིགས་བསལ་གྱིས་ཁོ་རང་ལ་ལས་འགུལ་སྤེལ་ས་གཅིག་རེད། ད་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་ཧོང་ཀོང་དང་རྒྱ་ནག་ནང་ལོགས་ཀྱི་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྒང་ལ་ཡང་ཁོ་རང་ལས་འགུལ་ཡང་སེ་སྤེལ་གྱི་རེད། གཅིག་དེ་རེད། གཉིས་དེ་ནས་ད་ལྟ་ང་ཚོ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཀོན་ཕུ་ཤི་ཡས་ཨིན་སི་ཊི་ཊུ་ཊི་ཟེར་ཡ་ཡོད་རེད། ད་དེ་ཀོན་ཕུ་ཤི་ཡས་ཨིན་སི་ཊི་ཊུ་ཊི་ཟེར་ཡ་དེ་འཛམ་བུ་གླིང་སྤྱི་ཡོངས་ལ་ཁོ་རང་ཚོ་གི་གནོན་ཤུགས་སྤྲད་བྱས་བེད་སྤྱོད་བྱེད་བསྡད་སའི་ལག་ཆ་གཙོ་བོ་གཅིག་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡ་ཁོ་རང་ངོ་རྒོལ་ཆེན་པོ་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ད་དེ་ལ་མ་གཏོགས་ཅིག་གི་གཞན་པ་ཐུག་ས་ཁོ་རང་ཡོད་མ་རེད། ཕེ་སི་བུག་པོ་སི་ཊི་འདྲ་མི་འདྲ་བྱེད་ཀྱི་འདུག་སྒྲིག་འཛུགས་རྒྱལ་ས་ལབ་ཡ་དེ་ད་ཁ་གཡར་ས་རང་རེད། དེ་ཡིན་དུས་ཙམ་པ་ལ་ཡ་རྒྱ་མི་གཞུང་གི་གནོན་ཤུགས་དེ་ཡོད་པ་དེ་ད་དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་སྤེལ་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་བཞིན་ཨོ་སི་ཀྲི་ལི་ཡ་སྲིད་གཞུང་གི་ཤེས་རིག་ལྷན་ཁང་གིས་འདི་ག་རླུང་འཕྲིན་ཁང་ལ་དྲ་ཐོག་ལན་འདེབས་འབྱོར་བའི་ནང་། ཨོ་སི་ཀྲི་ལི་ཡ་གཞུང་ངོས་ནས་སློབ་ཕྲུག་བྱེ་བྲག་པ་གཅིག་གི་སྒྲིག་གཞི་ལས་སྣོན་བྱེད་སྟངས་ཐོག་དགོངས་ཚུལ་བཤད་ཀྱི་མེད་ལ། ཡིན་ན་ཡང་སློབ་ཕྲུག་དོ་བདག་ངོས་ནས་སློབ་གྲྭའི་སྒྲིག་གཞི་ལ་བསྐྱར་ཞིབ་བྱེད་དགོས་པའི་མངའ་སྡེ་སོ་སོའི་འཛིན་སྐྱོང་ལ་ཞུ་གཏུག་བྱེད་ཆོག་གི་ཡོད་ཅེས་འཁོད་འདུག་ཨོ་སི་ཀྲི་ལི་ཡའི་ཁུན་སི་ལན་གཙུག་ལག་སློབ་ཁང་ནང་ཆ་མཚོན་ན། རྒྱ་གཞུང་གིས་མཐུན་འགྱུར་བྱས་པའི་རྒྱ་ནག་དམར་ཤོག་གི་ལྟ་སྤྱོད་དར་སྤེལ་དང་འབྲེལ་བའི་སློབ་ཚན་བཞི་སློབ་ཁྲིད་གནང་གི་ཡོད་པ་མ་ཟད། རྒྱལ་སྤྱིའི་ཁྲོད་རྒྱ་ནག་ལ་ལྟ་སྤྱོད་འགྱུར་བ་གཏོང་ཐབས་བྱེད་བཞིན་པའི་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་ལག་ཆ་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད། ཌྲིའུ་ཕའོ་ལོ་ལགས་སྤྱི་ཟླ་4པའི་ཚེས་27ཉིན་ཁྲིམས་ཁང་དུ་གསང་བའི་ཉན་ཞིབ་ཞིག་གི་ཐོག་ཕེབས་གནང་གི་འདུག་ལ། ད་ལྟའི་ཆར་ཁོང་ལ་སྤྱི་ཚོགས་དྲ་ལམ་འདྲ་མིན་སྒང་རྒྱབ་སྐྱོར་ཤུགས་ཆེ་ཐོབ་བཞིན་ཡོད་པ་མ་ཟད། Change.org་ཞེས་པའི་དྲ་ལམ་སྒང་ཁོང་ལ་རྒྱབ་སྐྱོར་གྱི་སྙན་ཞུའི་ཐོག་ད་བར་མི་སྟོང་ཕྲག་20་ལྷག་ནས་མཚན་རྟགས་བཀོད་གནང་འདུག།